ཡོངས་ཁྱབ་གསལ་བསྒྲགས། དེང་སྐབས་ང་ཚོའི་ལུང་པར་རྐུན་མ་ཚབས་ཆེན་ཞིག་སླེབས་འདུག་པས། ཁོས་ལུང་པའི་སྲོག་ཆགས་རྣམས་ལ་དཀའ་ངལ་མང་པོ་སྤྲོད་ཀྱི་ཡོད་པ་མ་ཟད། དབུལ་པོ་ཉམ་ཐག་རྣམས་ལ་དཀའ་ངལ་ཆེན་པོ་ཡོང་གི་འདུག་དེར་བརྟེན། རྐུན་མ་དེ་གཉིས་སུས་འཛིན་བཟུང་བྱེད་ཐུབ་པ་ཡིན་ན། བྱ་དགའ་སྒོར་100000་སྤྲོད་རྒྱུ་ཡིན། རི་དྭགས་རྒྱལ་པོ་སེང་གེ། ཨ་ལས། དེ་འདྲ་ཡིན་པ་འདྲ། ཏག་ཏག་རེད། ད་ཁོ་གང་མགྱོགས་འཛིན་བཟུང་བྱེད་དགོས་རེད། རེད་ད། གང་མགྱོགས་མགྱོགས་འཛིན་བཟུང་བྱེད་དགོས་རེད་མ་གཏོགས་དེ་མིན་དཀའ་ངལ་ཆེ་རུ་ཆེར་འགྲོ་གི་རེད། རྐུན་མ་ཚབས་ཆེན་ཁོ་ཡིབ་ས་དེ་ངས་ཤེས་ཀྱི་ཡོད། ཤིང་ནགས་ཕ་གིའི་གསེང་ལ་རེད། མགྱོགས་པོ་འགྲོ། རེད། ཨའུ་ཕག་པ་ཁྱེད་རང་ནང་དྲུང་བྱས་བཞུགས་ཨ། སུ་ལའི་ཁ་ཡ་མ་གནང་ཨ། ཡང་དྲན་པ་བརྗེད་ནས་མགོ་སྐོར་ནང་ཚུད་ཡོང་། སྣང་དག་མི་ཡོང་། ང་རྟག་པར་དྲན་པ་བརྗེད་མཁན་དེ་འདྲས་མ་རེད་ད། ཁྱེད་ཚོས་རྐུན་མ་དེ་འཛིན་བཟུང་བྱེད་ཐུབ་པ་བྱེད་དང་། ང་ཚོ་ཚང་མས་སྐྱིད་པོ་མཉམ་པོ་བཏང་ཆོག་གི་རེད། ཨའུ་ཕག་པ་ལགས། ཁྱེད་རང་ཞལ་བདེ་པོ་ཡོང་། དེ་ལས་ནང་དྲུང་ག་ཕེབས་དང་། རྐུན་མ་དེ་སླེབས་ན། ཡང་དཔེ་བསགས་ཀྱི་རེད་ད། ད་ང་ཚོ་འགྲོ། ཡ་ཡ་ཤོག་དང་། རྐུན་མ་སླེབས་པ་ཡིན་ན་ག་རེ་བྱེད་ཐུབ་ཀྱི་རེད། ངའི་མུར་མཛོ་གཅིག་གིས་འགྲིག་གི་རེད། ལྟོས་དང་ལྟོས་དང་། རྐུན་མ་ཚབས་ཆེན་ཁོ་ཕ་གིའི་ཤིང་སྡོང་འོག་ལ་ཉལ་བསྡད་ཤག་ང་ཚོ་ཁ་ཁར་ཁོ་ཟིན་ག་འགྲོ། ཨ་ཁུ་རི་བོང་ཁྱེད་རང་གིས་ཤར་ནས་ཕེབས་ཤོག་ཨ། ཨ་ཅག་ཝམ་ལགས་ཁྱེད་རང་གིས་ནུབ་ནས་ཕེབས། དེ་ནས་ང་ཚོས་མཐའ་བསྐོར་ནས་ཁོ་འཇུ་ཐུབ་པ་བྱེད། ཨ་ར། ད་ཁྱོད་བརྐུས་ད། རྐུན་མ་ཚབས་ཆེན་ཁྱོད། ད་ག་འདྲས་བྲོས་སོང་བལྟས་ཆོག་ཁོ་རྩྭ་རས་དེའི་ནང་བླུགས་བྱས་ཁ་བསྡམས་ནས་ཞོག་དམ་པོ་སྡོམ་ཤོག་ཨ། རྩྭ་རས་འདི་ན་ག་རེ་ར་ཞིག་ཡོད་ན། འདི་ཁ་དམ་པོ་འདི་འདྲས་བརྒྱབ། ཕལ་ཆེར་འདིའི་ནང་དངོས་པོ་རྩ་ཆེན་པོ་ཞིག་ཡོད་ས་རེད། ཨོ་ལགས། ང་དངོས་པོ་མེད། ང་ཁྲིམས་དཔོན་དོམ་ཡིན། རྒྱལ་པོས་རྐུན་མ་འཛིན་བཟུང་གནང་རྒྱུའི་ཆེད་དུ་ཁྲིམས་ཆད་གཏོང་མཁན་ཞིག་དགོས་ཀྱི་འདུག་གསུངས་ཙང་ང་ཁྲིམས་དཔོན་བྱེད་གར་ཁྲིད་གནང་ཡ་རེད་ཤག་གལ་སྲིད་ཁྱེད་རང་ཁྲིམས་དཔོན་གནང་འདོད་ཡོད་ན་ང་ཕྱིར་འདོན་རོགས་གནང་། ཡ་ཡ་བྱས་ན་ཡོང་ང་། ངས་ཁྱེད་ཀྱི་ཚབ་བྱེད་ཆོག་ཁྱེད་རང་དངོས་གནས་སེམས་བཟང་ལ་བྱང་ཆུབ་སེམས་དཔའ་རང་རེད་ཤག་ཡིན་ནའི་ཁྱེད་རང་མ་ཕྱིན་པའི་གོང་ལ་ཡ་རྩྭ་རས་འདི་ཁ་དམ་པོ་ཞིག་རྒྱོབ་རོགས་གནང་། ཡིན་འདི་ཡིན། ཨ་ཁུ་ཕག་པ་འདི་འདི་འདྲའི་གླེན་པ་ལ། ད་འགྲིག་སོང་། རྒྱལ་པོ་རིན་པོ་ཆེ་ས་ལམ་སང་ཁྲིད་འགྲོ། ད་ང་ཚོ་ལ་སྒོར་མོ་100000་རག་གི་རེད་ད། དེ་འདྲའི་སྐྱིད་པ་ལ། རེད་རེད། ད་ང་ཚོ་མགྱོགས་པོ་ཕྱུག་པོ་ཆགས་ཀྱི་རེད། ད་ནས་བཟུང་ངས་ཙི་ཙི་བཟུང་དགོས་མ་རེད། དེ་འདྲའི་དགའ་བ་ལ། རྒྱལ་པོ་རིན་པོ་ཆེ། རྐུན་མ་འདི་ལ་ཡོད། ད་ང་ཚོ་བྱ་དགའ་གནང་རོགས་གནང་། ཞེ་དྲག་ཡག་པོ་འདུག་ཚབས་ཆེན་ཁོ། ད་ང་ཚོའི་ལག་པ་ནས་ཐར་ས་འདུག་གས་ལྟོས་དང་། མགྱོགས་པོ་ཁ་ཕྱེ། ལགས་སོ། ལགས་སོ། རྒྱལ་པོ་རིན་པོ་ཆེ། ཨོ་ཙི་ལགས། ད་འདི་ད་འདི་ག་འདྲས་བྱས་པ་ཡིན་ན། དཔེ་སྲིད་དོ་མེད། རྫུ་འཕྲུལ་ནི་ཡིན་གྱི་མ་རེད་པ། ཨ་ཙི། ད་ཡང་ཆག་སྒོ་ལངས། ཡང་ཨ་ཁུ་ཕག་པས་དྲན་པ་བརྗེད་ཡོད་པ་ཐག་ཆོད། ཁྱེད་ཚོས། ཁྱེད་ཚོས་ང་ལ་མགོ་སྐོར་གཏོང་གི་ཡོད་པས། ག་པར་ག་པར། རྒྱལ་པོ་རིན་པོ་ཆེ། ཁོང་ཨ་ཁུ་ཕག་པ་ཟེར་བའི་ང་ཚོའི་གྲོགས་པོ་དེ་རེད། ད་འདི་ག་འདྲས་བྱས་པ་ཡིན་ན་ང་ཚོས་ཀྱང་ཤེས་མ་སོང་། རྒྱལ་པོ་རིན་པོ་ཆེ། དགོངས་པ་ཁྱོན་ནས་མ་ཚོམ་པ། ངའི་གྲོགས་པོ་ཚོའི་བསླབ་བྱ་རྣམས་རྦད་དེ་དྲན་པ་བརྗེད་བྱས། རྐུན་མ་ཚབས་ཆེན་ཁོའི་མགོ་སྐོར་འོག་ཚུད་སོང་། ངའི་དྲན་ཤེས་དེ་ཡིན་ན། རྒྱལ་པོ་རིན་པོ་ཆེ་དེ་རིང་དགོངས་པ་དྭངས་པ་བྱེད། དཀོན་མཆོག་གསུམ། དེ་རིང་ཏོག་ཙམ་མ་གཏོགས་རང་སྲོག་ཤོར་གྲབས་ཡིན། རེད། ཨ་ཁུ་ཕག་པ་རྩྭ་རའི་ནང་ནས་ཐོན་ཡོང་དུས་ངའི་བླ་འཁོར་གྱིས། ཨ་ཁུ་ཕག་པ་རང་དེ་འདྲའི་དྲན་ཤེས་སྐྱོ་བ་ལ། ང་ཚོའི་སྲོག་ཡང་སྐྱེལ་འགྲོ་ཡིན། རེད་རེད། དེ་རིང་ངས་ཁྱོན་ནས་བྱུང་མ་སོང་། བྱས་ཙང་ཁྱེད་ཚོ་ཡང་དགོངས་དག་ཞུ་རྒྱུ་ཡིན། ང་ཁྲིམས་དཔོན་བྱེད་ཡ་ལ་ཡ་འདོད་རྔམ་ཆེ་ཐག་ཆོད་བྱས་ཁྱེད་ཚོའི་བསླབ་བྱ་འོ་ད་རྦད་དེ་དྲན་པ་བརྗེད་བཞག་ངས་མནའ་སྐྱེལ་ཆོག་རྗེས་མ་ནས་འདི་འདྲས་ནམ་ཡང་མི་ཡོང་བ་བྱེད་ཆོག